ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ན་གཞོན་བྱིས་པའི་རིག་རྩལ་དགོང་ཚོགས་ཐེངས་11པའི་བྱམས་བརྩེའི་བྱུང་བའི་ལོ་ཟླ་སོང་། དེ་རིང་ལོ་ཟླ་གི་རིང་ལ་བྱུང་བའི་གི་ཤེས་རིག་འཛིན་སྐྱོང་ཁང་ན་གཞོན་བྱིས་པ་རྣམས་ཀྱི་རྩེད་འཇོ་དང་རོལ་གར་བཟོ་ས་ལ། དེ་ནས་ཁོང་འགན་འཛིན་རྣམ་པ་གཙོ་བོ་དང་དགེ་རྒན་རྣམ་པ། རི་རྣམ་པས་ཁྲོ་ཅིག་འདི་ན་ཤོག་སྐད་ཆ་ཅིག་ཤོད་ཟེར། སྐད་ཆ་ཅི་བཤད་ཡོང་རྒྱུ་ཅི་མང་གི་དེ་ཡིན་ན་ཡང་ཁོང་རྣམ་པས་བཀའ་གནང་ཡོང་དུས་ད་བཤད་དགོས་ལེ་རེད། གང་ལྟར་ཡིན་ཀྱང་དེ་རིང་ཚིག་གལ་ཆེན་པོ་ཅིག་ལ་བྱམས་བརྩེས་སྐྱོང་བའི་ལོ་ཟླ། བྱམས་བརྩེས་སྐྱོང་བའི་ལོ་ཟླ། ངའི་རྩེད་མོ་རྩེ་འཕྲོ་ག་བ་ནས་བྱུང་ཟིག་རེད་ཟེར་ན། ང་བྱུང་ས་དེ་ས་ཆ་མ་འདྲ་བ་ཅིག་རེད། འཛམ་གླིང་གི་རྩེ་མོ། རྒྱ་མཚོའི་ངོས་ནས་ཡར་ཡོང་ན། མི་སྟོང་ཕྲག་བཞི་ལྔ་ནམ་རྒྱུན་རྒྱུན་ལྡན་གྱི་འདུག་ས་དེ་འདྲ་གི་ས་ཆ་ཅིག་ཁ་བ་གངས་ཅན་གྱི་ལྗོངས་ཟེར་ས། འཛམ་བུ་གླིང་གི་ཏོག་རྩེ་མོ་གནང་རྒྱུ་དེ་ནས་རེད། ང་ཐོག་མ་མིའི་ལུས་རྟེན་བླངས་ནས་མི་ཁྱི་ཚང་ཅིག་བཤད་དུས། ངའི་དང་པོ་ཨ་མ་དང་ཨ་ཕ་མཉམ་དུ་ང་ལ་གངས་ཅན་པ་ཡིན་ཟེར་མྱོང་། བོད་ནས་ཡིན་ཟེར། དེ་དང་ཆབས་ཅིག་ཏུ། ད་ལྟ་གི་ན་གཞོན་བྱིས་པ་རྣམས་ཀྱི་མེ་ཏོག་བཞད་པ་ནང་བཞིན་ང་ཡང་དེའི་ལོ་རིམ་དེ་བརྒྱུད་ནས་སླེབས་ཡོང་པ་རེད། ག་རེ་རེད་ཟེར་ན། མི་ངའི་ཕ་ཁུ་བོའི་ཐོ་རེ་བཞག་ས། བུ་ཚ་བོའི་ལྟེ་ཁྲག་འཕོ་ས། ཁ་བ་གངས་ཅན་ལྗོངས་ནས་འཚར་ལོངས་བྱུང་ཡོང་དུས། ཤེས་བྱ་རིག་གནས་ཅུང་མེད་ཀྱང་། ཁ་བ་རི་བོ་ཕུ་ནུ་མིང་སྲིང་ཚང་མ་གི་སྐྱིད་པ་དང་སྐྱིད་སྡུག་བདེ་སྡུག་གི་ཚོར་སྣང་གདུང་སེམས་མཉམ་སྐྱེད་བཟོ་རྒྱུ་སྐལ་བ་དང་ལྡན་སོང་ཟིག་རེད། དེ་དང་ཆབས་ཅིག་ཏུ་ལ། ང་ཐོག་མ་ལོ་ན་ཡར་རྒྱས་ད་ལྟ་ན་གཞོན་བྱིས་པ་ནང་བཞིན་དུ། བོད་ཀྱི་ལོ་རྒྱུས་དེ་ག་འདྲ་རེད། བོད་ཟེར་རྒྱུ་དེ་ག་འདྲ་ཡོད་གི་རེད། ཕ་མ་དང་རྒན་རབས་རྣམ་པས་བོད་ཟེར་རྒྱུ་དེ་ཁྱད་ཆོས་ཁྱད་པར་དུ་འཕགས་པ། ཆོས་དང་རིག་གཞུང་གཏིང་ཟབ་པོ། མིའི་གཤིས་རྒྱུད་བཟང་པོ། ཕ་ཡ་མཁན་རྩེ་རྒན་རྒྱལ་པོ་རེད། དེ་དང་ལྡན་པའི་བྱམས་པ་དང་བརྩེ་བ་ལྡན། མ་བྲག་སྲིན་མོའི་རྒྱུད་ལས་ཆད། ཤེས་རབ། དེའི་ནང་བཞིན་འདིའི་ནང་ལ་རིག་རྩལ་དགོང་ཚོགས་ཟེར་དུས་མིའི་རིགས་རྒྱུད་ཚང་མ་གཤོང་སྒྲུང་ཕུན་སུམ་ཚོགས་པ། ཆོས་འཇིག་རྟེན་གང་གི་ཐད་ནས་འགྲོ་བ་གཞན་གྱི་མི་རིགས་དང་མ་འདྲ་བའི་ཁྱད་ཆོས་དུ་མ་དང་ལྡན་པ་ཞིག་ཡིན་པ་དེ་རེད་འདུག་ཡིན་ན་ཡང་ལོ་ན་ཡར་མཐོ་ན། ང་ཚོ་ག་རེ་རེད་ཟེར་ན། རི་ལ་རི་ཐང་སྐྱིད་གསུམ་ཟེར་གྱི་དང་། མི་ལ་མགོ་སྐེ་ཁྲག་གསུམ་ཟེར་གྱི་འདུག་རེད། ངའི་མགོ་སྐེ་ཁྲག་གསུམ་དེ་ག་རེ་རེད་ཟེར་ངའི་ཕ་མ་ཚོ་ལ་ཞུ་མྱོང་། ཕ་མ་ཚོ་གིས་ང་ལ་དེ་ལན་རྒྱག་རྒྱུ་དེ། སྐབས་ཤིག་ལ་ཁྱོའི་མགོ་དང་སྐེ་ལ་ན་ཚ་ཕོག་ཏུ་ཡོད་ལེ་རེད། ག་རེ་ཕོག་སོང་ཟེར་རེད་ཟེར་ན། ཁྱོད་རང་བྱུང་གི་ན་ཚ་དེ་མ་རེད་དེ། གཞན་ཞིག་ནས་ནད་ངན་དེ་འགོས་ཡོང་པ་རེད། དེ་ན་ངའི་མགོ་དང་སྐེ་གི་ན་ཚ་དེ་ག་འདྲས་བཟོ་དགོས་ཟེར་ན། ཕ་མ་རྒན་གསོ་རྣམ་པས་ང་ཚོ་ལ་མེས་པོ་རྣམས་ཀྱིས་བཞག་པའི་ཆོས་དང་རིག་གཞུང་། ཁ་བ་གངས་ཅན་རི་བོ་བླ་སྲོག་ལྟ་བུ་བཅས་ཀྱི་རང་གི་སྐད་དང་རང་དུ་རིག་གཞུང་ཆོ་ལེ་རེད། དེ་ཡག་པོ་གྱི་སློབ་སྦྱོང་བྱས། དེ་ཁྱོའི་མགོ་དང་སྐེ་གི་ཁྲག་ན་ཚ་དེ་སེལ་ཐུབ་ན་ཤི་གི་མ་རེད། དེ་དང་མཉམ་དུ་ཁྱོད་ད་ལྟ་གི་མགོའི་སྤྱི་བོའི་གཙུག་ནོར་བུ། ཡ་ཐོད་མགོ་གི་མིག་ཏོ། ཕྲག་གཡས་པ་ལ་ཁུར་རྒྱུ། མི་ལ་ངོམ་རྒྱུ། རང་གི་ཉལ་རྒྱུ། ང་ཚོ་བོད་ཁ་བ་གངས་ཅན་གྱི་བོད་མི་ས་ཡ་6་7་གྱི་བདག་པོ་དེ་ག་བ་ཡོད་ལེ་རེད་ཟེར་ན། ཁ་བ་གངས་ཅན་ལ་ཡོད་གི་མ་རེད། ངས་ག་རེ་རེད་ཟེར་ཞུ་མྱོང་ཕ་མ་ཚོ་ལ། ཅི་རེད་སོང་རེད། ད་ལྟའི་ང་ཚོ་ལ་རྙོག་དྲ་ཞིག་ཡོད་གི་རེད། ག་བ་ཡོད་ལེ་རེད་ཟེར་ངས་ཞུ་ཟིན་ཡོད། མཚན་ལ་ག་རེ་རེད་ཟེར་ན། ཁོང་རྣམ་པ། དེ་འདྲ་མ་ཟེར་ཨ། ངས་ག་རེ་རེད་ཟེར་ཡོང་། ཁོང་གི་མཚན་ལ། རྒྱལ་བ་རྒྱལ་དབང་བསྟན་འཛིན་རྒྱལ་བ་ཡིད་བཞིན་ནོར་བུ། ཁོང་གི་མཚན་དངོས་པོ་དེ་ང་ལ་ལབ་མ་བྱུང་། ཡིད་བཞིན་ནོར་བུ་ཟེར་ཆོག་གི་རེད། མིའི་ནང་གི་མི་མཆོག་ཏུ་གྱུར་པ་ཡིད་བཞིན་ནོར་བུ། བསྟན་འཛིན་རྒྱ་མཚོ་ཟེར་ནས། དེ་ག་འདྲ་རེད་ཟེར་དུས་ཉིན་མཚན་ཚང་མ་ལ་སེམས་ཀྱི་ནང་ལ། དེ་འདི་བརྗེད་འདུག་གམ། དེ་མཇལ་བསམ་འདུག་གམ། དེ་གསུང་ཐོས་ན་ཨ་ཤེས་བསམ་འདུག་གི་ཡོད་ཀྱི་དེ། ངའི་བདག་པོ་དེ་དེ་ཡིན་བསམ་འདུག་གི་ཡོད། ཡིན་ན་ཡང་ལོ་སོན་ནས། ཅིག་ཡན་ལག་གི་རྩལ་རྫོགས་ཡོང་དུས་ང་ཡིན་གཅིག་མིན་གཅིག་དེ་མཇལ་ནས་ཅིག་འགྲོ་དགོས་བསམ་ནས། རང་ཡུལ་ལ་མ་བསྡད་ནས་མི་ཡུལ་ལ་སླེབས་པ་ཡིན། དེ་ག་འདྲ་རེད་ཟེར་ན་བསྟན་འཛིན་རྒྱ་མཚོ་ཟེར་གྱི་དེ་ཁོང་རེད་འདུག་ང་རྒྱ་གར་འཕགས་པའི་ཡུལ་ལ་ཐོན་དུས་ས་ཆ་ཞིག་ལ་རྡ་རམ་ས་ལ་ཟེར་གྱི་འདུག་དེ་ན་ལ་སྐྱབས་བཅོལ་བ་སྟོང་ཕྲག་ཕལ་ཆེར་སྟོང་ཕྲག་མི་ཤེས་ཏེ་500་ཙམ་གྱི་འདུག་ང་ཚོ་དེ་རིང་སྐལ་བ་བཟང་པོ་རེད། ང་ཚོའི་མགོ་གི་ནོར་བུ། ང་ཚོའི་བདག་པོ། ང་ཚོའི་སྐྱབས་གནས། ཚེ་འདི་སྐྱབས་གནས། ཕྱི་མ་ལམ་སྟོན། བྱམས་བརྩེ་སྐྱོང་བའི་བླ་མ་དེ་དེར་མཇལ་གི་རེད་ཟེར་དུས། སེམས་ནང་ལ་ཚོར་བ་མ་འདྲ་བ་ཅིག་འཇིག་རྟེན་འདིའི་ཐོག་ལ་མི་འདུག་བསམ་གྱི། ཞིང་ཁམས་ཅིག་ལ་ཡོད་ས་འདུག་བསམ་གྱི་ཚོར་སྣང་དེ་འདྲ་བྱུང་སོང་། ང་ཚོ་གི་ད་ལྟ་འདི་ཚོགས་པ་འདི་ནང་བཞིན་གྱི་ཚོགས་ཁང་ཆེན་པོ་གཅིག་གི་ནང་ལ་སྐྱབས་བཅོལ་བ་500་ནང་གི་འདུག་འདི་ནང་ལ་སྐུ་ལྕག་ཅིག་ལ་ནམ་རྒྱུན་རྒྱུན་གཏན་གྱི་སྐུ་ལྕག་ཅིག་ཡོད་འདུག་ཨ་ཙི་རྒྱལ་བ་རིན་པོ་ཆེ་ཕེབས་ཡོང་ན་དུང་རྒྱང་གླིང་རྔ་རོལ་མོ། མི་ཕན་བླ་ཆེན་མང་པོ་ཅིག་ཡོང་གི་རེད་འདྲ་བསམ་སྟེ། ཁོ་འཚོལ་རྒྱུ་མི་འདུག་གློ་བུར་ནས་སྒོ་ཞིག་ཕྱེ་བྱུང་། ཕ་ཏི་སི་དེ་གྲྭ་པ་དཀྱུས་མ་ཅིག་འདྲ་ཞིག་ཆབ་མང་གོ་རྒྱ་གར་ལ་དེ་ཅ་པ་ལི་ཟེར་གྱི་འདུག་དེ་འདྲ་ཅིག་བསྣམས་ནས། རྒྱུན་ལྡན་གྱི་གྲྭ་པ་ཅིག་གི་ན་བཟའ་ཅིག་བསྣམས་ནས་བླ་མ་ཅིག་ཕེབས་བྱུང་། ཞལ་ངོ་ལ་ཡང་མཇལ་ན་ཡིད་བཞིན་ནོར་བུ་རེད་འདུག་ང་ཚོ་ཐོག་མ་དེ་འདྲ་མཇལ་དུས་སྨྲ་དགོས་ན་སྨྲ་ཤེས་གི་མི་འདུག་དགའ་སྐྱོ་འདྲེས་མ་ཅིག་གི་མི་500་དེ་གི་དྭ་ཕྲུག་ཐང་ལ་ལོངས་པ་ནང་བཞིན་ཅིག་གིས་ངག་གི་འཁོན་པ་དེ་གང་སོང་། ཁོང་རང་འདི་ནས་སུ་ཕེབས་ཡོང་ནས་འོ་བཀྲ་ཤིས་བདེ་ལེགས་གསུངས་དུས། ང་ཚོ་ཅི་སྨྲ་དགོས་ན་སྨྲ་ཤེས་གི་མི་འདུག་ཚང་མ་ཕར་ཕུད་བཏབ་ནས་མིག་ཆུ་བཏང་ནས། དེ་འདྲ་གི་ཚོར་སྣང་བྱུང་། དེ་ང་ཚོ་ཅི་རེད་ཟེར་དུས་བྱམས་བརྩེ་སྐྱོང་བའི་བླ་མ་དེ་རེད་འདུག་མཇལ་ཡོང་དུས་མ་འདྲ་བ་རེད། འདི་ངོ་མ་ཅི་རེད་ཟེར་དུས་ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་སུ། ཕྲུ་གུ་འདི་འདྲ་ཅིག་མི་འདི་འདྲ་ཅིག་འཁྲུངས་སོང་། འདི་འདྲ་གི་ནོར་བུ་རིན་པོ་ཆེ་ཅིག་འདི་འདྲ་གི་ཅི་རེད་ཟེར་དུས་བྱམས་པ་དང་བརྩེ་བ་ཕུན་སུམ་ཚོགས་པ། ང་ཚོས་དེ་འདྲ་ཟེར་ལེ་རེད། བྱམས་པ་དང་བརྩེ་བ་དེ་མིའི་ཤ་གཟུགས་ཀྱི་གྲུབ་ཡོང་ཟིག་ཤེས་བཞིན་དམ་པ་དེ་འདྲ་ཅིག་དེ་གང་རེད་ཟེར་ན་ད་ལྟ་སྐུ་པར་མཐོང་གྲོལ་རིན་པོ་ཆེ་མཐོང་འདོད་ཀྱི་འདི་རེད། རྒྱུ་མཚན་དུ་མ་ཅིག་ལ་བརྟེན་ནས་བསམ་བློ་འགའ་གཏོང་ན། བོད་རིགས་ས་ཡ་ཁ་ཤས་ཡུལ་ཕྱོགས་གཞན་ལ་འཁྱར་འདུག་ཕྱུག་པོ་རེད་ཟེར་གི་ན་ཡང་ཧ་གོ་གི་མི་འདུག་མི་ཡུལ་ལ་ཡུལ་གྱར་བཟོས། རང་མགོ་ག་ཐེན་བཟོས་ནས་བསྡད་ཡོད་རེད། ཡིད་བཞིན་ནོར་བུའི་གྲིབ་བསིལ་ལ་བརྟེན་ནས། གཟན་གྱི་ཐོག་ནས་ང་ཚོ་བོད་རིགས་ཚང་མ་ཡུལ་གཞན་ལ་འཁྱར་ན་ཡང་། གཅིག་ལུས་དང་ངག་ན་ཚ། གཅིག་རྒྱུ་འབྱོར་བ་ལ་སོགས་པ་ལ་གཞན་གཅིག་ལ་རེ་དགོས་ཀྱི་མི་འདུག་རང་མགོ་རང་གིས་ཐོན་འགྲོ་གི་འདུག་དེ་བྱམས་བརྩེ་དང་ཐུགས་རྗེ་བྱིན་རླབས་དེ་ཡིན་པ་དེ་ངོ་ཤེས་དགོས་ཀྱི་འདུག་ད་ལྟ་གོང་དུ་ཞུས་པ་ནང་ལོ་ཟླ་རིང་མོའི་ནང་ལ། དགུང་ལོ་16་ནས་ད་ལྟ་དགུང་ལོ་92་དང་90་ལྷག་ལ་ཕེབས་ཚར་བ་གི། ང་ཚོའི་སྙིང་ནང་གི་ནོར་བུ་རིན་པོ་ཆེ་གོང་ས་ཡིད་བཞིན་ནོར་བུ་གི་སྐུ་ཚེ་ཧྲིལ་བོ་ལ། ང་ཚོ་ལ་ཅི་རེད་དུ་བྱམས་པ་དང་བརྩེ་བའི་བྱུང་ཟིག་རེད། ཁོང་རྒྱལ་པོའི་ཐོབ་ཡོད་རེད་དེ་རྒྱལ་པོ་མ་རེད། ང་ཚོ་ཁ་བ་གངས་ཅན་གྱི་བོད་མི་ས་ཡ་དྲུག་བདུན་གྱི་བདག་པོ་རེད་དེ། དེའི་དབང་ཆ་དང་ཐོབ་ཐང་དེ་འཛིན་གྱི་ཡོད་མ་རེད། དཀྱུས་མ་སོ་སོའི་སྐྱེ་བོ་ནང་བཞིན་གཅིག་གིས་མི་ཉམ་ཆུང་མཐའ་ནས་སྐྱོང་། བཙན་པོ་གཉའ་ནས་བཀུག་ཟེར་གྱི་འགྱོ་རེད། བྱམས་པ་དང་བརྩེ་བའི་རེད་མ་གཏོགས་གོ་དང་མཚོན་ཆར་འདི་ནས་བསྡུར་སྲོལ་ཡོད་མ་རེད། ཞི་བདེའི་དེད་དཔོན་འཛམ་བུ་གླིང་གི་ནང་ནས་རྒྱལ་པོ་རྒྱལ་ཚབ། དུས་རབས་21པའི་འགྲོ་བ་མི་གི་སྟོན་པ་ཆེན་པོ་དེའི་བྱམས་བརྩེ་སྐྱོང་བུ་གི་ག་རེ་རེད་ཟེར་ན། བྱམས་བརྩེའི་བུ་ཕྲུག་ཚང་མ་ད་ལྟ་འདི་ན་བཞུགས་ཡོད་པ་ཚང་མ་རེད། ང་སྦེལ་ཇམ་ལ་སླེབས། སྦེལ་ཇམ་ལ་སླེབས་དུས་ཐོག་མ་བོད་པ་མང་པོ་མི་འདུག་བོད་པ་ཁ་ཤས་ཅིག་འདུག་བོད་པ་ཅིག་མཐོང་ཡོང་ན་སེམས་ནང་ལ་སྤྲོ་སྣང་ཆེན་པོ་ཅིག་ཨ་བཀྲ་ཤིས་བདེ་ལེགས། ཁྱོད་ག་བ་ནས་ཕེབས་ཡོང་ཟེར་ཡིན། དེ་འདྲ་གི་སྤྲོ་སྣང་ཙམ་རང་གི་ནང་མི་གཅིག་མཇལ་ཡོད་ལེ་གི་སྤྲོ་སྣང་དགོས། ད་མི་ལོ་20ཕལ་ཆེར་25ལྷག་ཙམ་གི་རིང་ཡར་སྔོན་ནས་ད་བར་དུ་བཟོས་ན། ད་མཚམས་མཚམས་ལ་འདི་འདྲ་ཡིན་ན་ང་བོད་ལ་སླེབས་འདུག་བསམ་གྱི། བོད་སྐད་རྒྱག་མཁན། བོད་ལྭ་གོན་མཁན། བོད་ཀྱི་ཁ་ཟས་གོན་མཁན། འདི་འདྲ་གི་ཅི་རེད་ཟེར་དུས་བོད་པ་རྣམ་པ་མཉམ་དུ་འཛོམས་ནས་སྤྲོ་སྐྱིད་འདི་འདྲ། རིག་རྩལ་དགོང་ཚོགས་འདི་འདྲ་གི་ཐེབས་ལ་སླེབས་ཡོང་དུས། ད་ང་མྱི་རྒན་རེད་ཚར་སོང་ན་གོ། ཕ་ཡུལ་ལ་འགྲོ་ཐུབ་ཀྱི་མ་རེད་དེ། ད་ལྟ་འདི་ན་བཞུགས་པའི་བོད་རིགས་སྤུན་ཟླ་རྣམས་དུ། ད་ཅི་རེད་ཟེར་ཆེན་བྱས་ན་ནད་དང་ན་ཚ་ཆེན་པོ་ཅིག་མ་རེད་ན། སྦེལ་ཇམ་ན་གནས་ཡོད་པའི་བོད་རིགས་སྤུན་ཟླ་རྣམས་དང་མཉམ་དུ་ལ། ཉི་མ་དྲི་མེད། ཉི་མ་དྲི་མེད་ཀྱི་ལ་རྒྱལ་བསམ་གྱི་ཡོད་ལ་རེད། དེ་དང་ཆབས་ཅིག་ཏུ་ད་ལྟ་ང་ཚོ་འདི་ན་ལ་དགེ་རྒན་རྣམ་པ་རེད། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཡི་སྐུ་ཚབ་ཆེན་པོ་རེད། དེའི་ནང་བཞིན་གྱི་ཕ་མ་རྒན་རབས་རྣམ་པ་ཚང་མ་ཁྱེད་རྣམ་པ་ཡང་ཡིད་བཞིན་ནོར་བུ་བྱམས་བརྩེ་སྐྱོང་བའི་བུ་ཕྲུག་ཤ་སྟག་ཡིན་པ་གཞི་བཞག་དེ་དང་ཆབས་ཅིག་ཏུ་ད་ལྟ་མི་ཐོག་གསར་བ་བྱིས་པ་ཆུང་ཆུང་རྣམ་པ། ད་ལྟ་འདི་ན་ལ་རྩེད་འཇོ་དང་བྲོ་གར་གླུ་གར་དང་རོལ་མོ། ད་ལྟ་ཁོང་རྣམ་པའི་གླུ་ངག་གི་ནང་ལ་ང་ཚོའི་བོད་མི་ས་ཡ་དྲུག་བདུན་གྱི་བོད་ཀྱི་བླ་སྲོག་བོད་ཀྱི་སྐད་དང་རིག་གཞུང་དེ་དག་ཚང་མ་མ་ཉམས་རྒྱུན་འཛིན་གནང་གི་ཡིན་གསུངས་ནས་བྲོ་འཁྲབ་གླུ་ལེན་ངག་གི་ཐོག་ནས་བརྗོད་འོང་ན་ཧ་ཅང་སེམས་པ་སྐྱིད་པོ་རེད། དེ་ཡིན་དུས་ཐོག་མ་ཕ་མ་རྣམ་པ། དགེ་རྒན་རྣམ་པ། དབུ་ཁྲིད་རྣམ་པ། ཡིད་བཞིན་ནོར་བུ་ཡི་རྒྱལ་མཚན་ཆེན་པོ་རྣམ་པ་ཚང་མ་ལ་ངས་ཁྱེད་རྣམ་པ་ས་མཐའི་ཨ་ཅོ། ཕྱི་ཐོས་རྒྱ་མེད་ནང་རྟོགས་རྒྱ་མེད་མཁན། རྒྱུ་ཟས་ལོངས་སྤྱོད་གང་ཡང་མེད་མཁན་གྱི་ཡུལ་གྱར་འཁྱམ་པོ་ཅིག་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བཀའ་དྲིན་བླ་ན་མེད་པ་ཆེ། དེ་དང་དེའི་ནང་བཞིན་གཅིག་གི་རྒྱུན་མཐུད་ནས་ང་འདྲ་ཡིན་ན་ལོ་རྒན་70མགོ་སྔས་བཟོས། 60ལྟད་མོ་ཟིག་བསྡད་ཡོད་མཁན་གྱི་སྨན་དང་རིམ་གྲོ་ལ་སོགས་པ་བཟུང་ན་མ་གཏོགས་སྒོག་རྡོག་མགོ་གི་རིལ་མ་ཟེར་ཆོག་རེད། ཕ་ཕྱི་ལ་འདྲི་ནང་ལ་འདྲི་ཧ་གོ་གི་མ་རེད། དེ་རིང་ཡོད་དུ་སོང་ཉེན་ཡོད་ཧ་མི་གོ། ཡིན་ན་སེམས་ནང་ལ་འཆང་རྒྱུ་དེ་ངའི་ཕུ་ནུ་མིང་སྲིང་རྣམ་པ་ཡིན། ཁྱེད་ཆེ་རབས་རྣམ་པ་གི་ཆུང་ཆུང་ཚང་མ་ལ་བྱམས་བརྩེ་ཡིད་བཞིན་ནོར་བུ་གཏོང་བཟོ་ནས་ཤེས་རིག་ཡར་རྒྱས་གཏོང་རྒྱུ་དང་། ད་ལྟ་ཤེས་རིག་འཛིན་སྐྱོང་ཁང་གི་དགེ་རྒན་དབུ་འཛིན་ཕ་མ་ཚོ་ཧ་ཅང་གི་ཁོང་རྣམ་པ་ལ་ཡོན་ཏན་དང་རིག་རྩལ་ལ་སོགས་པ་ཤེས་ཡོན་ཕུན་སུམ་ཚོགས་པ་སྤྲད་འདུག་ཁྱེད་རྣམ་པ་ལ་ལྷག་པར་དུ་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞེས་ཞུ་རྒྱུ་ཡིན། ང་ལ་ག་རེ་རེད་ཟེར་ན། ཅི་རེད་ཟེར་དུས་ཁ་བ་གངས་ཅན་རི་བོའི་མི་ཞིག་ཡིན་པའི་ཆ་ནས། བོད་མི་གཅིག་གིས་འཇིག་རྟེན་འདིའི་ཐོག་ལ་ཅིག་ཡ་རབས་ཀྱི་གཏམ་བཟང་ཅིག་ཐོས་ཡོད་ན་སེམས་དགའ་རྒྱུ་དང་སྤྲོ་རྒྱུ། ཅིག་ནད་ན་ཚ་ཡིན་ན་ལམ་སང་མེད་འགྲོ་གི་སྣང་བ་དེ་འདྲ་ཤར་འོང་གི་འདུག་དེ་ཡིན་དུས་ཚེ་འདི་ལོ་ཡིན་ན་འདྲ། ང་བོད་པ་ཅིག་སྐྱེས་ཏེ། བོད་པ་ཅིག་ཡིན་པའི་ཆ་ནས་ང་བོད་པ་ཡིན་བསམ་ནས་དགའ་ནས་བསྡད་ཡོད། ཚེ་ཕྱི་མ་ལ་ཡང་ང་བོད་ཡུལ་ལ་སྐྱེ་བར་ཤོག་ཟེར་སྨོན་ལམ་རྒྱག་གི་ཡིན། དེའི་ནང་བཞིན་ཅིག་གི་ཁྱེད་རྣམ་པས་དེ་ནས་ཐུགས་ཀྱི་བཞེད་དོན་ཚང་མ་འགྲུབ་སྟེ། ང་ཚོ་ཅི་རེད་ཟེར་དུས་བྱམས་པ་ལྡན་པའི་བརྩེ་བ་དང་ལྡན་པའི་ཞི་བདེའི་དེད་དཔོན་རིན་པོ་ཆེ་གོང་ས་ཡིད་བཞིན་ནོར་བུ་ཐུགས་ཀྱི་བཞེད་དོན་ཚང་མ་ཁྱེད་རྣམ་པ་གི་ལག་ལ་ཡོད་དུས་རྒྱུན་མཐུད་ནས་ཡིད་བཞིན་ནོར་བུ་གི་སྐུ་གསུང་ཐུགས་ཀྱི་འཕྲིན་ལས་ལ་རོགས་དན་གནང་རྒྱུ་དང་སྐུ་གསུང་ཐུགས་ཀྱི་འཕྲིན་ལས་ལ་རྒྱབ་སྐྱོར་གནང་སྟེ། ཅི་རེད་ཟེར་དུས་ཁུ་སིམ་ཁར་བོ་མཉམ་བསྡམ། དགྲ་ཡོད་ན་མདུང་སོ་མཉམ་གཏད་ཟེར་རྒྱུ་རེད། གྲོགས་ཡོད་ན་ཐུ་རུ་ཟ་དགོས། ཐུ་རུ་གི་སོ་དགོས་ཟེར། ངའི་སྐད་དེ་དཔེ་མཁྲེགས་པོ་རེད། ང་སྡེ་དགེ་སླེབས་རེད་པ། ང་ཨ་མ་དེ་ཨ་མདོ་རེད། ཨ་ཕ་དེ་ཁམས་པ་ཡིན་དུས་ངའི་སྐད་དེ་མཁྲེགས་པོ་ཅིག་རེད། ད་གོ་དཀའ་ལས་ཁག་པོ་ཡོད་རེད། དགོངས་པ་མ་ཚོམས་ཟེར། ད་གང་ལྟར་ཡིན་ཀྱང་དེ་ནས་འདིའི་ཐོག་ལ་སྐད་ཆ་མང་པོ་བཤད་ན་ཡག་པོ་མི་འདུག་མི་རྒན་གྱི་འདི་ན་ལན་སྐད་ཆ་རེ་ཆིབ་ཆིབ་བཤད་ནི་མི་འདུག་དོ་རུང་འདི་ནང་ཕ་ཚང་མ་སྤྲོ་སྣང་དང་ལྡན་པ། ཡིད་བཞིན་ནོར་བུ་ཐུགས་བསྐྱེད་དང་སྨོན་ལམ་རེད་ན་རྒྱུན་མཐུད་ནས་འདི་འདྲའི་བཟོ་རོགས་གྱིས། ང་མི་ཚེ་འདི་མ་རྫོགས་ཀྱི་བར་དུ་ལ་ཤེས་རིག་འཛིན་སྐྱོང་ཁང་ལ་ཁྱེད་རྣམ་པ་གི་ལུས་ངག་གི་ཞབས་ཕྱི་རེ་སྒྲུབ་ཐུབ་པ་ཤོག་ཟེར་སྨོན་ལམ་རྒྱག་ཡོང་། དེ་ནས་ཚང་མ་ཡོངས་རྫོགས་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། རྣམ་པ་ཚོ་ཚང་མ།